རྒྱ་ནག་གཞུང་གིས་ཧོང་ཀོང་ནང་ལ་ཡང་བདེ་འཇགས་ཀྱི་ཁྲིམས་གཞི་གསར་པ་གཏན་འབེབས་བྱས་པ་དང་། ཨ་ནི་ཨ་མི་རི་ཀས་དེར་ལན་འདེབས་བྱས་པ། ལྷག་པར་དུ་ཨ་མི་རི་ཀའི་གཞུང་གིས་རྒྱ་ནག་དང་འབྲེལ་བའི་སྲིད་བྱུས་གསལ་བསྒྲགས་གནང་བ། ད་གནད་དོན་འདི་ཚོའི་ཐོག་ལ་ཡང་དེ་རིང་བཀའ་མོལ་ཞུ་གི་ཡིན། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་། ཨ་ནི་བོད་གནས་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས། རྣམ་པ་ལྷན་རྒྱས་གཉིས་སླར་ཡང་ང་ཚོའི་གླེང་མོལ་གྱི་ལས་རིམ་ནང་ཕེབས་པར་ངས་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ལགས། བུ་ཆུང་ལགས། རྣམ་པ་གཉིས་ཐོག་མར་བཀའ་འདྲི་ཞུ་ཡ་དེ། རྒྱ་ནག་གཞུང་གིས་ཧོང་ཀོང་ལ་ཡ་ད་བདེ་འཇགས་ཀྱི་ཁྲིམས་གཞི་གསར་པ་གཏན་འབེབས་བྱས་པ་འདི་ཧོང་ཀོང་གི་ད་གནད་དོན་དབྱེ་ཞིབ་པ་ཚོས་བཤད་ན། ཧོང་ཀོང་ལ་ཡ་ད་ཁས་ལེན་བྱས་བཞག་པའི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་དེ་མཇུག་བསྒྲིལ་བ་རེད་ཟེར་ཏེ་མཐའ་གཅིག་ཏུ་བཤད་མཁན་དེ་འདྲ་འདུག་རྒྱ་ནག་གཞུང་གིས་ཨ་ནི་ཧོང་ཀོང་གི་རང་དབང་དང་དམངས་གཙོ་ཚོང་ལས་དེ་ཚོའི་ཐོག་ལ་ཡ་ཤུགས་རྐྱེན་ག་གེ་འགྲོ་གི་མ་རེད་ཟེར་འདུག་བུ་ཆུང་ལགས། འདིའི་ཐོག་ལ་ཡ་ཅིག་གཟིགས་ཚུལ་ག་རེ་ཡིན་ན་སྡོམ་ཅིག་སྐྱོན་གནང་བ་ཡིན་ན། སྡོམ་ཅིག་བརྒྱབ་པ་ན་ཁྲིམས་འདི་ལག་བསྟར་ག་འདྲ་བྱེད་མ་བྱེད་འདི་ལ་རག་ལས་ཀྱི་རེད། ད་ལྟ་བར་དུ་སེམས་འཚབ་བྱས་ཚང་མ་འདས་པའི་རྒྱ་ནག་གཞུང་གི་བྱ་སྤྱོད་ཀྱི་ལག་བསྟར་བྱེད་ཡ་བྱ་སྤྱོད་ལ་རྐྱེན་པས་ཁྲིམས་འདི་ད་བེད་སྤྱོད་ལོག་པ་བྱེད་ཀྱི་རེད་ཟེར་ཡ་སེམས་ཁྲལ་འདི་ཆགས་འདུག་འདི་ཀུན་དགའ་ལགས་ག་རེ་དགོངས་ཀྱི་འདུག་འདིའི་ཐོག་ལ་ཡ་ད་མང་ཆེ་གིས་ཕར་ཚོད་དཔག་རབ་བྱས་པ་ཡིན་ན། ད་ཁྲིམས་འདི་ལག་ལེན་བསྟར་ཡག་གི་བརྒྱུད་རིམ་ཅིག་ཡོད་རེད་པ། བརྒྱུད་རིམ་འདི་ལ་ཡ་སེམས་ཁྲལ་ཆེན་པོ་བྱུང་བ་རེད། ག་རེ་ཟེར་ན། ཧོང་ཀོང་གི་གཞི་རྩའི་ཁྲིམས་ཀྱི་དོན་ཚན་23ནང་ལོགས་ལ་ཡ། ཧོང་ཀོང་གི་བདེ་འཇགས་དང་འབྲེལ་བའི་ཁྲིམས་འདི་ཧོང་ཀོང་ས་གནས་མི་མང་གི་འདོད་པ་བསྟུན་བྱས་བཟོ་དགོས་ཀྱི་ཡོད་རེད་པ། ད་ད་རེས་འདི་ག་རེ་ཟེར་ན་ཁྲིམས་འདི་ཕ་ནས་པེ་ཅིན་ནས་ཨ་ནི་རྒྱལ་ཡོངས་མི་མང་འཐུས་མི་ཚོགས་ཆེན་གྱིས་བཟོས། འདི་དོན་ཚན་23མིན་པ་བྱས་རྗེས་ཞར་བྱུང་གི་དོན་ཚན་གསུམ་པའི་ནང་ལ་སྦྱར་ཡོང་པའི་སྐབས་ལ། འདི་ག་རེ་བྱེད་དགོས་ཟེར་ན་གང་ལྟར་ཉན་ན་མ་ཉན་ན་ཡིན་གཅིག་མིན་གཅིག་ལག་ལེན་བྱེད་དགོས་ཡོད་དེ། རྒྱལ་ཁབ་རྒྱལ་ཡོངས་རང་བཞིན་གྱི་ཁྲིམས་ཡིན་ཟེར་དུས། ད་འདི་ལག་ལེན་འདི་བསྟར་དུས་རྒྱལ་ཁབ་གཅིག་ལམ་ལུགས་གཉིས་ཀྱི་ཚོས་གཞི་འདི་འགྱུར་བ་འགྲོ་ཡ་ལ་ཏན་ཏན་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་འདི་བྱས་ནས་མི་མང་པོ་སེམས་ཁྲལ་བྱེད་ཀྱི་ཡོད་རེད་པ། ད་ཡིན་ནའི་དེ་འདི་ལ་རེད་ལ་འདི་ལ་འདི་གཞི་རྩའི་དེ་རེད་དེ། གལ་ཏེ་ཡང་ད་ལྟ་དོན་ཚན་23གསུང་ཡ་དེ་བཞག་པ་ནི་དངོས་གནས་བྱས་པ་ན། རྒྱ་ནག་དབུས་གཞུང་གི་ཁྲིམས་འདི་འདྲ་མ་བཟོས་གོང་ནས་ཧོང་ཀོང་ས་གནས་ནས་ཅིག་བཟོས་དགོས་ཀྱི་འདུག་བ། ཁྲིམས་འདི་འདྲ་པོ་ཅིག་ད་ཧོང་ཀོང་ས་གནས་བཟོས་མ་ཐུབ་པ་ཡིན་ཙང་རྒྱ་ནག་དབུས་གཞུང་ནས་བཟོས་པ་ཡིན། རྒྱ་ནག་གསུང་ཡ་འདི་གསུང་དགོས། རེད། ད་ཡིན་དུས་ཙམ་པ། གནད་དོན་དབྱེ་ཞིབ་པ་དང་ཁྲིམས་ལུགས་མཁས་པ་ཚོས་བཤད་ཡ་བྱས་པ་ཡིན་ན། ད་ལྟ་གོང་ལ་ཀུན་དགའ་ལགས་གསུང་ཡ་གི་ཧོང་ཀོང་གི་ད་རྩ་ཁྲིམས་ཆུང་ཆུང་ཟེར་གྱི་ཡོད་རེད། གཞི་རིམ་གྱི་ཁྲིམས་གཞི་འདིའི་ནང་དོན་ཚན་23པ་འདིའི་ནང་བདེ་འཇགས་དང་འབྲེལ་བའི་ཨ་ནི་ཁྲིམས་ལུགས་འདི་འདྲ་གཏན་འབེབས་བྱས་དགོས་ཡོད་ན། ཧོང་ཀོང་ལ་ཡ་རང་དབང་ཡོད་པའི་ཐོག་ནས་བྱེད་དགོས་ཡ་དང་ཧོང་ཀོང་གི་མི་མང་གི་འདོད་པ་དང་བསྟུན་པའི་ཐོག་ནས་བྱེད་དགོས་རེད་ཟེར་གྱི་འདི་ཡང་གསལ་ཡོད་རེད། འདི་ཡིན་ཙང་རྒྱ་ནག་གཞུང་གིས་ད་རྒྱ་ནག་གཞུང་ཟེར་མི་འདུག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་གཏན་འབེབས་བྱས་པའི་ཁྲིམས་འདི་ཨ་ནི་ལག་བསྟར་གྱི་ཁྲིམས་ཆགས་ཐུབ་ཀྱི་མ་རེད། འདི་ཧོང་ཀོང་གི་གཞི་རིམ་གྱི་ཁྲིམས་འདི་དང་འགལ་བ་རེད་ཟེར་གྱི་བཤད་མཁན་འདུག་ཡ་ད་ཕྱོགས་གཞན་དག་ཅིག་ནས་རྒྱ་ནག་གིས་བཤད་ཡ་ལ་ཡ་ཨ་ནི་ཧོང་ཀོང་རྒྱ་ནག་གི་ཁོངས་ཡིན་ཙང་ཨ་ནི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འདི་རྒྱལ་ཁབ་སྤྱི་ལ་ཁྱབ་པའི་ཨ་ནི་ད་ཁྲིམས་བཟོ་མཁན་ཅིག་རེད། ཁྲིམས་བཟོ་ལྷན་ཁང་ཅིག་རེད། ཡིན་དུས་ཙམ་པ་འདི་ནས་བཟོས་པ་དེ་ས་གནས་ཀྱི་ཁྲིམས་ལ་ཡ་བརྩི་དགོས་ཀྱི་མ་རེད། ས་གནས་ཀྱི་ཁྲིམས་འདིའི་འོག་ལ་ཡ་ཚུད་འགྲོ་གི་རེད་ཟེར་བྱས་བཤད་ཀྱི་འདུག་གང་ལྟར་མ་ལྟར་ཧོང་ཀོང་ལ་ཡ་འདི་ལག་བསྟར་བྱེད་ཡ་འགོ་བཙུགས་པ་ཡིན་ན་ད་ཉེན་ཁ་ཆེ་ཤོས་དེ་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་རང་གིས་བཤད་ཡ་ལ་ཡ་ཝང་དབྱི་གིས་བཤད་ཡ་ལ་ཡ་འདི་གས་འདི་འཇིགས་སྐུལ་དྲག་སྤྱོད་པ་དང་འདི་ཚོའི་ཐོག་ལ་ཡ་ཨ་ནི་ལག་བསྟར་བྱེད་ཀྱི་རེད་བཤད་ཤག་བུ་ཆུང་ལགས། ཁྲིམས་འདི་དང་འདི་འདྲ་བ་འདི་འདྲས་རྒྱ་ནག་ནང་ལ་མང་པོ་ཡོད་རེད། བོད་ནང་ལ་ལག་བསྟར་བྱེད་ཡག་གི་ཁྲིམས་ལུགས་འདི་འདྲ་ཡོད་རེད། ཡིན་དུས་ཙམ་པ་འཇིགས་སྐུལ་རྒྱ་ནག་དམར་ཤོག་ཚོགས་པས་འཇིགས་སྐུལ་རིང་ལུགས་ཀྱི་ཐོག་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ཙམ་པ། ཁྲིམས་ལུགས་འདི་གོ་བ་རྒྱབ་མཁན་དང་བཟོ་མཁན་སྒང་ག་རྒྱ་ནག་གིས་བཟོ་གི་རེད། ཉེན་ཁ་ཆེན་པོ་མ་རེད། ད་ག་རང་ཞུ་ངས་དེ་ལག་བསྟར་བྱས་པའི་སྐབས་ད་ཁོང་ཚོས་འཇིགས་སྐུལ་རིང་ལུགས་པ་ཡིན་ཁ་བྲལ་ཟེར་ཡ་དེ་ཚོ་ཅིག་ཐ་སྙད་དེ་རྒྱ་ཆེ་ཆུང་ག་འདྲ་བཟོས་མ་བཟོས་ཚང་མ་རྒྱ་ནག་དམར་པོ་གཞུང་དང་གཞུང་གི་ཡན་ལག་དེ་ཁོང་ཚོ་ལ་ཅིག་ལག་པ་ལུས་དུས་ཁོང་ཚོས་འདི་བེད་སྤྱོད་བྱེད་ཅིག་དེ་བས་རྐྱེན་གྱིས་དཔེར་ན་ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་ཁག་སེམས་ཁྲལ་ཡོང་ཡ་དེ་འདི་ཆགས་བསྡད། ཁྲིམས་འདིའི་མིང་ཐོག་ནས་རྒྱ་ནག་གཞུང་གིས་ཧོང་ཀོང་མི་མང་གི་ཐོབ་ཐང་འཕྲོག་ཡག་གི་གཞི་ཅིག་རེད་ཤག་ཟེར་དགོས་རྒྱུ་མཚན་དེ་རེད། ཀུན་དགའ་ལགས། ཧོང་ཀོང་རང་གི་ནང་ལོགས་འདིའི་ཐོག་ལ་ཡ་ད་སེམས་འཚབ་སྣ་མིན་སྣ་ཚོགས་ཅིག་ཡོད་ཀྱི་རེད། ད་སེམས་འཚབ་བྱེད་པའི་གནས་ཚུལ་འདི་ཁོ་རང་ཐ་དད་ཅིག་རེད། དཔེར་ན་ངོ་རྒོལ་དང་འདི་ཚོའི་ཐོག་ནས་མཐོང་ཐུབ་ཀྱི་རེད། ཡིན་པ་ཡིན་ནའི་ཅིག་ཁྲིམས་ལུགས་དབང་འཛིན་པ་དང་དམངས་གཙོ་དོན་གཉེར་བ་དང་འདི་ཚོ་ལ་ཡ་དངངས་སྐྲག་ག་རེ་ཡོང་གི་ཡོད་རེད། ད་ཁོང་ཚོ་འདིའི་ཐོག་ལ་ཡ་འདི་རེད། ཁ་སང་ག་རེ་ཟེར་ན་གནས་ཚུལ་འདི་དང་པོ་ད་རེས་འདི་འདྲ་བྱེད་ཀྱི་ཡོད་སུ་གཅིག་གིས་ཚོད་དཔག་ཐིག་གི་ཡོད་མ་རེད་པ། ད་ག་རེ་ཟེར་ན་ཚོགས་འདུ་མ་ཚོགས་དེ་འདི་འདྲ་བྱེད་ཀྱི་ཡིན་ཞེས་ཁྱབ་བསྒྲགས་བྱས་ཡོང་པའི་སྐབས་ལ་ཡ་ཧོང་ཀོང་གི་ནང་ལོགས་མི་མང་ཚང་མ་ཧོན་ར་ཞིག་འཐོར་བ་རེད། ག་རེ་ཟེར་འདི་འདྲས་ད་བྱེད་ཀྱི་རེད་བསམ་ས་ཚེས་པ་28ལ་ཡ་གཏན་འཁེལ་བྱེད་ཀྱི་ཡིན་ལབ་རེད་པ། ད་འདི་བྱེད་ཡོང་ཡག་རྒྱུ་མཚན་རྐང་འདི་དང་ཚང་མ་ལ་ད་ག་རེ་བྱེད་དགོས་རེད་ཟེར་ན། དེའི་སྔོན་ལ་ཧོང་ཀོང་ནང་ལོགས་ལ་བྱུང་པའི་གནས་ཚུལ་ཆེན་པོ་གཅིག་གཉིས་ཡོད་རེད། དཔེར་ན་སྔོན་མ་ཧོང་ཀོང་གི་སྤྱི་ཁྱབ་དང་པོ་ཏུང་ཅན་ཧྭ་ཡོད་པའི་སྐབས་ལ་ཡ་ཡང་འདི་དོན་ཚན་23འདིའི་ཐོག་ལ་སྐད་ཆ་བཤད་བྱས་ཁྲིམས་ཅིག་བཟོ་ཡ་བྱས་ནས་མ་བྱུང་བ་བྱས་ནས་མི་འབུམ་ལྔ་ལྷག་ཅིག་ངོ་རྒོལ་བྱས་ནས་ཏུང་ཅན་ཧྭ་དགོངས་པ་ཞུ་དགོས་བྱུང་བ་རེད་པ། ད་འདི་ནས་ན་ནིང་ག་རེ་ཟེར་ན་ཡང་ཧོང་ཀོང་མི་མང་གི་འདོད་པ་ཕ་གི་ནང་ལོགས་ལ་བལྟས་རྗེས་ད་ལྟ་ཉེས་ཅན་ཕྱིར་ལོག་བྱེད་ཡ་ཁྲིམས་དེ་ལས་ཁྱོན་འགྲོ་གི་ཡོད་མ་རེད། བྱས་ཙང་ཟླ་བ་དགུ་པའི་ནང་ལ་ད་ག་རེ་ཟེར་ན་ཧོང་ཀོང་གི་གྲོས་ཚོགས་དེ་འོས་བསྡུ་རེད། དེ་འདྲའི་སྐབས་ལ་ན་ནིང་དང་2003གྱི་ནང་ད་གནས་ཚུལ་བྱུང་བ་ཡིན་ན་ད་དེ་ཞེ་པོ་ཅིག་གི་ཞབས་འདྲེན་ཆེན་པོ་བཞག་གི་བསམ་བྱས། ཨ་ནི་ད་རེས་འཁྱེར་ཡོང་ཡ་ཁྲིམས་འདི་གྲོས་འཆར་ཁྲིམས་འཆར་འཁྱེར་ཡོང་དགོས་ཡ་རྒྱུ་མཚན་གཙོ་བོ་འདི་རེད་བ། དེ་ཡིན་དུས་ད་ཧོང་ཀོང་ནང་ལ་སྐད་ཆ་ཚིག་གཅིག་བཤད་ཀྱི་ཡོད་རེད། ད་འདི་ལག་ལེན་བྱས་པའི་ཉིན་མོ་དེ་ནས་བྱས་ཨ་ནི་ག་རེ་ཟེར་ན་ཧོང་ཀོང་ནང་ལ་ཡ་ཕྱི་ཚུལ་ལ་རྒྱལ་ཁབ་གཅིག་ལམ་ལུགས་གཉིས་རེད། དོན་དག་ལ་ག་རེ་ཟེར་ན་རྒྱལ་ཁབ་གཅིག་ལམ་ལུགས་གཅིག་རེད། ཨ་ནི་དེའི་ཉིན་མོ་ནས་བྱས་རྒྱལ་ཁབ་གཅིག་ལམ་ལུགས་གཉིས་ཀྱི་ལོ་རྒྱུས་དེ་ལེའུ་རྫོགས་པ་རེད་ཅེས་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཡང་མེད་ན་ཁོང་ཚོ་ཕྱི་རྒྱལ་ལ་གཞིས་རྒྱག་དགོས་རེད། ཡང་མེད་ན་མུ་མཐུད་བྱས་ཨ་ནི་ཁྲིམས་འདི་དང་འཐབ་རྩོད་བྱས་བསྡད་དགོས་རེད། ད་ལམ་ཁ་འདི་གཉིས་མི་ཞིག་ཡོད་མ་རེད་ཟེར་ལབ་དགོས་རེད། རེད། བུ་ཆུང་ལགས། ད་འདས་པའི་ད་ལྟ་ཀུན་དགའ་ལགས་གསུངས་པ་ནང་བཞིན་ཧོང་ཀོང་གི་བྱུང་བའི་གནས་ཚུལ་ཐོག་ལ་བལྟས་པ་ཡིན་ན། ད་ཧོང་ཀོང་ནང་ལ་ཡང་ངོ་རྒོལ་ཆེན་པོ་ཞེ་པོ་བྱེད་ཡག་གི་གནས་ཚུལ་དེ་འདྲ་བྱས་བྱས་ག་ད་ཏོག་དབྱིབས་ནད་ཡམས་འདི་མ་བྱུང་བར་དུ་ཧོང་ཀོང་ནང་ལ་ཡང་ངོ་རྒོལ་གྱི་ཅིག་གི་གནས་ཚུལ་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ཅིག་ཧོང་ཀོང་ནང་ལ་ཡང་རྒྱ་ནག་གིས་དམ་རུ་བཏང་གི་ཡོད་པ་འདི་འཛམ་གླིང་ད་དམངས་གཙོའི་ཡུལ་གྲུ་མང་པོས་མཐོང་གི་ཡོད་རེད། ཨ་མི་རི་ཀས་སྣེ་ཁྲིད་པའི། ད་ཅིག་གི་སྐབས་དེ་དུས་ཧོང་ཀོང་ཐོག་ལ་ཡ་ལག་པ་འཆང་འཆང་གནང་བ་རེད་དེ། ཡིན་ནའི་ཅིག་གི་ཧོང་ཀོང་གི་རང་དབང་དང་དམངས་གཙོ་དང་འདི་ཚོའི་ཐོག་ལ་ཡ་བཀའ་མོལ་ཤུགས་ཆེན་པོ་ཞེ་པོ་དེ་འདྲ་སྲིད་བྱུས་དང་འབྲེལ་བའི་ཐོག་ནས་ཞེ་དྲག་གནང་མ་སོང་བསམ་གི། ཡིན་དུས་ཙམ་པ་ད་རེས་ཉེ་ཆར་ཨ་མི་རི་ཀའི་གཞུང་རང་གི་སྲིད་འཛིན་ལས་ཁུངས་རང་གིས་གསལ་བསྒྲགས་གནང་ཡོད་རེད། འདིའི་རྗེས་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་ཐོག་འཛིན་པའི་ཨ་ནི་སྲིད་བྱུས་ཀྱི་གསལ་བསྒྲགས་དེ་གནང་སོང་། འདིའི་ནང་ལོགས་ལ་ཡ་ཧོང་ཀོང་ནང་ལ་ཨ་ནི་བྱུང་བཞིན་པའི་གནས་ཚུལ་དེའི་ཐོག་ལ་ཡ་ཨ་ནི་མོས་མཐུན་མེད་པ་མ་ཟད། ཧོང་ཀོང་ནང་ལ་ཡ་རྒྱ་ནག་གི་ཁྲིམས་གཞི་དེ་གའི་ལག་བསྟར་བྱས་པ་ཡིན་ན་དེ་ཡ་ལན་སློག་གི་ཡིན་ཞེས་བཤད་དུས་ཙམ་པ། འདིས་ག་རེ་མཚོན་གྱི་ཡོད་ན། ག་ཚོད་ཙམ་ཅིག་ཧོང་ཀོང་གི་རང་དབང་སྲུང་སྐྱོབ་ཐོག་ལ་ཡ་རྒྱལ་ཁབ་འདི་ཚོས་བསམ་བློ་བཏང་གི་ཡོད་ན། ག་ཚོད་ཙམ་ཅིག་འདི་ཅིག་གི་ཆབ་སྲིད་རང་བཞིན་ཐོག་ལ་ཡ་ག་ཚོད་རེད་ད་བེད་སྤྱོད་བྱེད་ཀྱི་ཡོད་ན་ག་འདྲས་གསུང་ཐུབ་རེད། དེ་ཨ་རིའི་གཞུང་ནས་ད་ལྟའི་ཧོང་ཀོང་གནས་ཚུལ་འདི་ལ་གཟིགས་ཕྱོགས་དེ་ལ་གཅིག་ད་ལྟ་བཀའ་གནང་བ་ནང་བཞིན་རྒྱུ་རྐྱེན་གཉིས་ཡོད། གཅིག་དེ་རྒྱ་ཆེ་དེ་ཊམ་སྲིད་གཞུང་ཐོག་གི་རྒྱ་ནག་ཐོག་ལ་སྲིད་བྱུས་འཛིན་སྟངས་ཀྱི་ཆ་ཤས་ཅིག་ནས་གཅིག་དེང་སང་ད་རྒྱ་ནག་མཉམ་དུ་གདོང་ལེན་བྱེད་ཡག་གི་སྲིད་བྱུས་ཅིག་དེའི་ཆ་ཤས་ཅིག་ནས་ཁོ་རང་བཞིན་གྱི་དེ་ཅིག་ཆགས་འགྲོ། གཉིས་པ་དེ་ལ་ཨ་མི་རི་ཀའི་ཁྲིམས་གཞིར་བཟུང་ཐོག་ནས་འདིའི་ནང་ལ་ཧོང་ཀོང་དང་འབྲེལ་བ་ཡོད་པའི་ཁྲིམས་གཉིས་གསུམ་ཡོད། ཁྲིམས་གཉིས་གསུམ་འདི་ཚོའི་གཞིར་བཟུང་ཐོག་ནས་ལོ་རེ་བཞིན་དུ་ཨ་རིའི་ཕྱི་སྲིད་ལས་ཁུངས་གྲོས་ཚོགས་ལ་སྙན་ཞུ་ཕུལ་དགོས། དེ་སྙན་ཞུ་དེ་བདུན་ཕྲག་སྔོན་མའི་ནང་ཅིག་ཨ་རིའི་ཕྱི་སྲིད་ལས་ཁུངས་ཕུལ་ཏེ་སྙན་ཞུ་འདིའི་ནང་ལོགས་ལ་ཅིག་ག་རེ་གསལ་བསྡད་ཡོད་ཞུས་པ་ཡིན་ན། ལོ་རེའི་ནང་ལ་ཧོང་ཀོང་གི་ཅིག་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཀྱི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་ཅིག་ཁོང་གྲོས་ཚོགས་ལ་ཞུ་དགོས་ཀྱི་ཡོད་པ་དང་། གལ་ཏེ་གནས་སྟངས་དེ་ཡག་པོ་མེད་པ་ཡིན་ན་དེ་ཐོག་ག་རེ་བྱེད་ཀྱི་ཡིན་པ་ཟེར་ཡ་ཅིག་ཆགས་ཏེ། དེ་ཡིན་དུས་ད་ལོའི་གི་ད་སྙན་ཐོ་འདིའི་ནང་ལ་ཨ་རིའི་ཕྱི་སྲིད་བློན་ཆེན་ཅིག་པོམ་པེའོ་མཆོག་གིས་གསལ་པོའི་ཐོག་ནས་ད་ལྟའི་ཆ་ལ་ད་ཧོང་ཀོང་རྒྱལ་ཁབ་གཅིག་གི་ལམ་ལུགས་གཉིས་ཟེར་ཡ་གི་གནས་སྟངས་འདི་རེད་མི་འདུག་ཟེར་ཡ་དེ་གཏན་འཁེལ་བཟོས་གནང་ཚར་བྱས་པ་དེས་རྐྱེན་པས་ད་ཧོང་ཀོང་ལ་དམིགས་བསལ་གྱི་ད་སྲིད་ཇུས་འཛིན་དགོས་ཡ་མང་པོ་ཞིག་ད་ཕྱིར་འཐེན་བྱེད་ཡ་གི་དུས་ཚོད་སླེབས་བསྡད་པའི་གནས་སྟངས་འདི་འདྲ་ཆགས་འདུག་དེ་ཡིན་དུས་རྒྱུ་མཚན་གཉིས་ཀ་དེ་ཆགས་འདུག་དེ་ད་ལྟ་བུ་ཆུང་ལགས་གསུང་ཡ་གི་ཧོང་ཀོང་ལ་ཡ་དམིགས་བསལ་གནས་བབ་བཟོ་དུས་ཙམ་པ་ནམ་རྒྱུན་ཅིག་ཧོང་ཀོང་ལ་ཚོང་ལས་རེད། ད་ནང་བཞིན་འགྲིམ་འགྲུལ་རེད། ད་འདི་འདྲ་མང་པོ་ཅིག་གི་ཐོག་ནས་ཧོང་ཀོང་ཅིག་ཧོང་ཀོང་རང་གི་གནས་བབ་ཀྱི་ཐོག་ནས་ཨ་མི་རི་ཀས་ད་ཧོང་ཀོང་ལ་ཡ་དམིགས་བསལ་ཅིག་གི་གནས་བབ་སྤྲད་བཞག་པ་འདི་གས་དེ་ཕྱིར་འཐེན་བྱེད་ཀྱི་ཡིན་ཞེས་ཐག་གཅོད་གསལ་པོ་གནང་སོང་། ཀུན་དགའ་ལགས། གལ་ཏེ་ཧོང་ཀོང་ནང་ལ་ཡ་ཁྲིམས་ལུགས་འདི་རྒྱ་ཁྱབ་ཀྱི་ཐོག་ནས་བོད་དང་ཨ་ནི་ཤར་ཏུར་ཀི་སི་ཐན་འདི་ཚོའི་ནང་ལོགས་ལ་ཡ་ཁྲིམས་གཅིག་གི་མིང་གི་ཐོག་ནས་ཨ་ནི་རྒྱ་ཆེན་པོ་ཞེ་པོ་ཅིག་ཁྱབ་པ། དཔེར་ན་སྲིད་དབང་མགོ་རྟིང་སློག་པ། སྲིད་དབང་མགོ་རྟིང་སློག་ཡ་ག་རེ་ཟེར་དགོས་རེད། སྐད་བརྒྱབ་པ་ཙམ་གྱིས་སྲིད་དབང་མགོ་རྟིང་སློག་པ་ཟེར་གྱི་རེད། ཅིག་གི་ལག་པ་ལ་ཡ་འཕྲེད་དར་འཁྱེར་བ་ཙམ་གྱིས་སྲིད་དབང་མགོ་རྟིང་སློག་པ་ཟེར་གྱི་རེད། ག་ད་བོད་ནང་ལ་ཡ་སྲིད་བྱུས་འདི་འདྲ་ལག་བསྟར་བྱེད་དགོས་རེད། གལ་ཏེ་འདི་འདྲ་བྱས་པ་ཡིན་ན། ད་ལྟ་བར་དུ་ཧོང་ཀོང་ཟེར་དུས་ཙམ་པ་ཅིག་གི་འཛམ་བུ་གླིང་གི་ཚོང་ལས་སྤེལ་ས་གལ་ཆེན་པོ། རང་དབང་ཆེན་པོ་ཡོད་དེ་ངས་འདི་འདྲས་ཅིག་ལ་བརྩི་གི་ཡོད་རེད། ཡིན་དུས་ཙམ་པ་འདིའི་གནས་བབ་ཐོག་ལ་ཡ་ཤུགས་རྐྱེན་ག་རེ་འགྲོ་གི་རེད། དཔེར་ན་ཨ་མི་རི་ཀའི་སྲིད་བྱུས་འགྱུར་བ་བཏང་པ་འདི་གིས་ཧོང་ཀོང་མི་མང་ལ་ཡ་ཕན་གི་རེད་གནོད་གི་རེད། རྒྱ་ནག་གཞུང་ལ་འདིས་གནོད་སྐྱོན་ཚབས་ཆེ་ལོས་བཟོ་ཐུབ་ཀྱི་ཡོད་ན། ད་འདི་ད་ང་ཚོ་ད་ལྟ་ཕྱི་ལོགས་ལ་ཡ་ཚང་མས་ཚོད་དཔག་དེ་ག་རེ་བྱེད་དགོས་ཟེར་ན་ཟླ་བ་བརྒྱད་པ་ནས་བྱས་ཏེ་ཉུང་མཐའ་ལ་ཟླ་བ་བརྒྱད་པ་ནས་ལག་ལེན་བསྟར་གྱི་རེད་ཟེར། ཟླ་བ་བརྒྱད་པ་བཞག་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན་ཟླ་བ་དགུ་པའི་ཧོང་ཀོང་གི་འོས་བསྡུ་ལ་ཡ་འགྲིག་གི་ཡོད་རེད། འདི་གསལ་པོ་ཞེ་པོ་ཅིག་ཡོད་རེད། ད་འདི་ལག་ལེན་བསྟར་མཁན་ད་ལྟ་བུ་ཆུང་ལགས་བཀའ་གནང་ན་རེད། ཨ་རི་གཞུང་གིས་ཧོང་ཀོང་ལ་ཡ་ད་བསམ་བཏང་སྟངས་བསམ་བློ་གསར་པ་བཏང་གི་ཡིན། སྲིད་ཇུས་གསར་པ་བཏང་གི་ཡིན། ད་འདི་བྱས་ད་ལྟ་གཏན་འཁེལ་ཡོད་མ་རེད། དེ་ལས་འདི་ལབ་གི་ཡིན། བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད། རྣམ་འགྱུར་མཁྲེགས་པོ་བསྟན་གྱི་ཡིན་པ་དེ་ཐག་ཆོད་རེད། ད་རྒྱ་ནག་གཞུང་གི་ངོས་ནས་ཐོག་མར་འདི་མར་འཁྱེར་ཡོང་པའི་སྐབས་ལ་ཡ་ཨ་ནི་ད་རེས་གང་ལྟར་འདི་ཨ་ནི་ག་རེ་ལབ་ཡོད་རེད་ཟེར་ན་ད་ལྟ་དེ་ཆབ་སྲིད་ཅུས་ཀྱི་ཧོང་ཀོང་གི་ཇུས་གཏོགས་བྱེད་མཁན་ཆབ་སྲིད་ལྷན་ཚོགས་ཧན་ཀྲང་གིས་ད་རེས་ཚོགས་འདུ་གཉིས་ཀྱི་ཡོང་མཁན་གྱི་འཐུས་མི་ལ་ཡ་ག་རེ་ལབ་ཡོད་རེད་ཟེར་ན། ད་ད་རེས་དེ་སྔོན་མ་ཚོགས་འདུ་གཉིས་ཟེར་དུས་ཀུན་དགའ་ལགས་དགོངས་དག་ཚོགས་འདུ་གཉིས་ཟེར་དུས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་རྒྱ་ནག་མི་དམངས་ཆབ་སྲིད་གྲོས་ཚོགས་རེད་བ། ཆབ་སྲིད་གྲོས་ཚོགས་ཚོགས་འདུ་ཡ་ཧོང་ཀོང་གི་ད་རེས་ཧོང་ཀོང་ནས་ད་རེས་འཐུས་མི་འགྲོ་གི་རེད་བ། དེ་གའི་འཐུས་མི་ལ་ཡ་ག་རེ་ལབ་ཡོད་རེད་ཟེར་ན། ད་ན་ནིང་བྱུང་བའི་གནས་ཚུལ་དེ་ཚོ་ལ་བལྟས་པ་ཡིན་ན་ཧོང་ཀོང་གི་རྒྱལ་ཁབ་བདེ་འཇགས་ཐོག་ལ་ཡང་ང་ཚོ་འཐུས་སྒོ་མ་ཚང་དང་འཐུས་ཤོར་ཕྱིན་པ་མང་པོ་ཞིག་འདུག་རྒྱུ་མཚན་འདི་ལ་བརྟེན་ནས་ད་རེས་འདི་ལག་ལེན་བསྟར་གྱི་ཡིན་ཟེར། ད་འདིའི་ནང་ལ་ཡ་ད་གསན་མཁན་གྱིས་འདི་འདྲ་དགོངས། འདིའི་ནང་ལ་ག་རེ་ཡོད་རེད་ཟེར། དོན་དག་རྡོག་རྡོག་རེད་པ། དོན་དག་བཞི་ཡོད་རེད་འདིའི་ནང་ལ་ཡ། དང་པོ་དེ་ག་རེ་རེད་ཟེར་ན་ཧོང་ཀོང་གནས་ཚུལ་ལ་ཕྱི་རྒྱལ་གྱིས་ཐེ་གཏོགས་བྱས་པ་འགྲིག་གི་མི་འདུག་ཟེར་བ་རེད། གཉིས་པ་དེ་ག་རེ་ཟེར་ན་འཇིགས་སྐུལ་རིང་ལུགས་སྟོབས་ཤུགས་ལེན་འགྲིག་གི་མི་འདུག་གསུམ་པ་དེ་ཨ་ནི་ཧོང་ཀོང་ནང་ལས་འགུལ་ག་རེ་སྤེལ་བ་ཡིན་ནའི་འདི་ག་རེ་ཟེར་ན་ཨ་ནི་གཞུང་སྟོབས་སྐྱོར་ལོག་ཡག་ལས་འགུལ་ཆགས་པ་ཡིན་ན་འགྲིག་གི་མི་འདུག་ཨ་ནི་ཁ་བྲལ་ཕྱིན་པ་ཡིན་ན་འགྲིག་གི་མི་འདུག་ཅེས་དེ་གས་བཞི་དེ་ཟེར་གྱི་ཡོད་རེད། དེ་གས་བཞི་དེ་མ་ཡོང་ཡག་གི་ད་མར་སླེབས་ཡག་ལ་ཡ་ཁོ་ཚོས་ག་རེ་ཟེར་ན་ད་རེས་ཁྲིམས་དེ་བཟོས་པ་རེད། ད་ཁྲིམས་དེ་བཟོས་ནས་དཀའ་ངལ་འདི་འདྲ་ཞིག་འཕྲད་ཀྱི་ཡོད་པ་འདི་རྒྱ་ནག་གཞུང་གིས་གསལ་པོ་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། དེ་ལས་སྡིག་པ་མིག་བཙུམ་བྱས་འདི་བྱེད་ཡག་ག་རེ་རེད་ཟེར་ན། ད་ད་ལྟ་བཀའ་གནང་ན་རེད། དཔེར་ན་འཛམ་བུ་གླིང་ནང་ལོགས་ལ་ཡ་དཔེར་ན་ཚོང་སྡེ་གི་བསྟི་གནས་གལ་ཆེན་པོ་གསུམ། ནིའུ་ཡོག་ལོན་ཌོན་ཧོང་ཀོང་སོགས་ནམ་རྒྱུན་སྐད་གྲགས་ཡོད་རེད་པ། ད་འདི་འདྲས་ཅིག་གི་གནས་ཚུལ་ཆགས་པ་ཡིན་ན་དེའི་ནང་ལོགས་ལ་ཡ་ཟང་ཟིང་ཅིག་དང་དམངས་གཙོ་དང་རང་དབང་མེད་པ་ཡིན་ན་ནམ་རྒྱུན་གྱི་ཅིག་སྒེར་པ་ཚོང་སྒེར་པ་དང་གཞུང་གི་མ་རྩ་བཞག་ཡ་དེ་ཕྱིར་འཐེན་བྱས་འགྲོ་གི་རེད། དེ་བྱས་པ་ཡིན་ན་རྒྱ་ནག་གཞུང་གི་དཔལ་འབྱོར་ལ་ཡ་ཞེ་པོ་ཅིག་གི་གྱོང་གུན་ཆེན་པོ་རག་གི་ཡོད་པ་དེ་ཤེས་ཀྱི་ཡོད་རེད། དེ་ལས་དཔལ་འབྱོར་གྱི་གྱོང་གུན་དེ་བློས་བཏང་ཆབ་སྲིད་ཀྱི་ཐོག་ནས་དམ་དྲག་བྱེད་ཡག་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ཧོང་ཀོང་ནང་ལོགས་ལ་ཡ་ན་ནིང་ནང་ལྟར་བྱས་བྱས་ད་ལས་འགུལ་ཤུགས་ཆེན་པོ་མུ་མཐུད་བྱུང་། དེའི་དམངས་གཙོ་དེ་རྒྱ་ནག་ནང་སླེབས་བྱས་གལ་སྲིད་དམར་པོའི་གཞུང་གི་འགོ་ཁྲིད་ལ་དོ་ཕོག་ཕྱིན་པ་ཡིན་ན་ད་དེ་ཞེ་པོ་ཅིག་གི་ཉེན་ཁ་ཆེན་པོ་རེད་ཤག་བྱས་བྱས་ཨ་ནི་ད་རེས་ཚོང་གི་ཁེ་བཟང་ཡོང་གི་ཡོད་པ་དེ་བློས་བཏང་ཨ་ནི་ཕ་གིའི་ནང་ལ་ཡ་དམངས་གཙོའི་དགྲ་དེ་མ་ཡོང་ཡག་གི་ད་ཐབས་ཤེས་འདུག་སེ་བཏང་པ་རེད། ད་རེས་འདི་ནང་ལ་ཡ། བུ་ཆུང་ལགས། ད་ལྟ་ཧོང་ཀོང་ནང་ལ་ཡ་བདེ་འཇགས་ཀྱི་ཁྲིམས་ལུགས་གསར་པ་གཏན་འབེབས་བྱེད་ཡག་གི་ཐག་གཅོད་བྱས་པ་འདི་དང་། བོད་པའི་གནས་ཚུལ་ཐོག་ལ་ཡ་ཅིག་བསྡུར་གནང་པ་ཡིན་ན་འདི་གཉིས་གཉིས་ལ་ཡ་ཅིག་མཚུངས་པར་ཅིག་ག་རེ་གཟིགས་ཀྱི་ཡོད་ན། ད་མཚུངས་པ་འདི་གོང་དུ་ངས་ཞུས་པ་གཅིག་འདི་ཆགས་ཀྱི་མི་འདུག་ཁྲིམས་འདི་ད་རྒྱ་ནག་གཞུང་གི་འགྲེལ་བརྗོད་རང་ཅིག་འོག་ལ་ཕྱིན་པ་ཡིན་པ་ཡིན་ནའི་ཁྲིམས་འདི་ཁོ་ཚོས་ཅིག་རྒྱལ་ཁབ་ཀྱི་བདེ་འཇགས་དང་རྒྱལ་ཁབ་ཀྱི་ཅིག་ཡར་རྒྱས་ཀྱི་དོན་དག་ལ་ཅིག་དམིགས་ཀྱི་ཡོད་བཟོ་འདྲ་ཅིག་བཤད་ཀྱི་ཡོད་ན་ཁོ་ལག་ལེན་བསྟར་བའི་སྐབས་ལ་སོ་སོའི་ད་ལྟ་བཀའ་མོལ་བྱུང་བ་ནང་བཞིན་ཅིག་འཕྲལ་སེལ་གྱི་ཆབ་སྲིད་ཀྱི་དགོས་མཁོའི་གི་དོན་དག་ལ་ལག་ལེན་བསྟར་བའི་རྐྱེན་གྱིས་མང་ཚོགས་ལ་ཅིག་བློ་ལ་མ་མཐུན་པ་གཅིག་དང་མང་ཚོགས་ཀྱི་ཅིག་དེ་མ་འགོག་བྱེད་ཡག་གི་གཞི་ཅིག་ཆགས་ཀྱི་ཡོད་པ་དེ་དཔེར་ན་བོད་ནང་ལོགས་ལ་ཡིན་པ་ཡིན་ནའི་དེ་རེད་བ། རྒྱ་ནག་གཞུང་གིས་ད་སྔོན་མ་རྒྱལ་བ་རིན་པོ་ཆེ་སྐུ་ཚབ་རྣམ་པ་ཚོ་ཕེབས་པའི་སྐབས་ལ་ད་ཁོང་ཚོས་ད་སྐུ་ཚབ་རྣམ་པ་ཚོ་གི་ཁྲིམས་དང་དེ་འདྲའི་ཐོག་ལ་ཅིག་འགྲེལ་བརྗོད་བྱེད་དུས་རྒྱ་ནག་གཞུང་ངོས་ཕྱོགས་ཁོང་ཚོས་ཨོ་ང་ཚོས་ཁྲིམས་འདི་བྱེད་དགོས་ཡ་དེ་ཡག་ག་དེ་འདྲ་བྱེད་ཡ་དོན་དག་བྱས་པ་ཡིན་དེའི་དོན་དག་བྱས་པ་ཡིན་ཅིག་ལན་འདི་འདྲ་ཚོར་མཚམས་མཚམས་ཁོང་ཚོས་འདི་འདྲ་བརྒྱབ་ཡོང་གི་དེ་ཡིན་དུས་ལན་བརྒྱབ་པ་རེད། ད་དོན་དུ་ལག་ལེན་བསྟར་དུས། མི་མང་ལ་མར་མནན་ཡག་གི་ཅིག་ལག་ཆ་ཅིག་ཆགས་ཏེ་འདི་ད་ལྟའི་ད་ཧོང་ཀོང་དང་ཅིག་བོད་གནས་ཚུལ་ལ་ད་མཚུངས་ད་འདི་མེད་འགྲོ་སོང་། དཔེར་ན་ད་ལྟ་རིགས་གཅིག་གིས་བཤད་ཡ་ལ་ཡ་ད་ཧོང་ཀོང་ནང་ལ་ཡ་བར་སྐབས་མི་ཧོང་ཀོང་རང་དབང་ཆེན་པོ་རེད། ཨ་ནི་རྒྱ་ནག་སྐམ་ས་ཆེན་པོའི་ནང་གི་གནས་སྟངས་དང་བསྡུར་བ་ཡིན་ན་ད་འདི་ཅིག་གི་ཁྱད་པར་ཞེ་པོ་ཅིག་ཡོད་དེ་ངེས་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཧོང་ཀོང་ནང་ལ་ཡང་ངོ་རྒོལ་རིམ་པ་ངོ་རྒོལ་ཆེན་པོ་འདི་དེ་ད་ཏུང་ཅིན་ཧོའི་སྐབས་ཀྱི་ངོ་རྒོལ་འདི་མཇུག་ཅིག་བསྒྲིལ་བ་རེད། ཨ་ནི་ཟླ་ཉིན་ད་ངོ་རྒོལ་འདི་ད་ལོ་གཅིག་འཁོར་ཡོང་གི་ཡོད་རེད། ངོ་རྒོལ་གྱི་ལས་འགུལ་ཆེན་པོ་འདི་སྤེལ་བྱས་ག་ད་གིན་གོང་ལ་ཀུན་དགའ་ལགས་གསུངས་པ་ནང་བཞིན་གཙོ་བོ་ངོ་རྒོལ་ཡོང་ཡག་གི་རྒྱུ་རྐྱེན་འདི་ད་ལྟ་ནག་ཅན་པ་རྒྱ་ནག་ལ་ཕར་སྐམ་ས་ཆེན་པོ་ལ་ཕར་རྩིས་སྤྲོད་བྱེད་ཡག་གི་ཁྲིམས་གཏན་འབེབས་བྱེད་ཡག་གི་གནས་ཚུལ་འདིའི་ཐོག་ནས་བྱུང་བ་རེད། ཡིན་དུས་ཙམ་པ་འདིའི་གནས་སྟངས་འདིའི་ཐོག་ནས་གཟིགས་པ་ཡིན་ན་རིགས་གཅིག་གིས་བཤད་དུས་ད་ཧོང་ཀོང་ནང་ལ་ཡ་གལ་ཏེ་ངོ་རྒོལ་ཆེན་པོ་འདི་འདྲ་བྱུང་མེད་པ་ཡིན་ན། རྒྱ་ནག་གི་ཁྲིམས་ལུགས་འདི་འདྲ་གཏན་འབེབས་བྱེད་ཀྱི་མ་རེད་ཟེར་བྱས་བཤད་མཁན་འདི་འདྲ་རིགས་གཅིག་ཡོང་གི་འདུག་ཀུན་དགའ་ལགས་ག་རེ་ཟེར་གྱི་འདུག་ད་འདི་ཁོ་དབྱེ་ཞིབ་བྱེད་མཁན་གྱི་ཏག་ཏག་བསྡད་མ་བསྡད་ད་ཚོད་དཔག་འདི་སྣ་ཚོགས་ཡོང་གི་རེད་པ། ད་རེས་འདིའི་ནང་ནས་ཁོང་ཚོས་ག་རེ་བསླབ་བྱ་ལེན་ཡོད་རེད་ཟེར་ན། ལ་2003ལ་གནས་ཚུལ་འདི་འདྲས་བྱུང་སོང་། 2011ལ་འདི་བྱུང་སོང་བྱས་བྱས་ད་ག་རེ་ཟེར་ན་ཁ་བྲལ་ཟེར་དེ་ལག་པ་འཆང་ས་རག་གི་ཡོད་མ་རེད། ན་ནིང་ཧོང་ཀོང་ནང་ལ་གནས་ཚུལ་བྱུང་ཡ་བྱུང་པའི་སྐབས་དེ་ལ་ཡ་ག་རེ་བྱས་ནི་ཁོ་ཚོས་རྣམ་པ་འགྱུར་བའི་དྲག་གནོན་བྱས་ཡོད་རེད། རྣམ་པ་འགྱུར་བའི་དྲག་གནོན་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། བོད་ལ་དྲག་གནོན་བྱས་པ་ནང་ལྟར་གྲི་མེ་མདའ་འཁྱེར་བྱས་བྱས་ཁོ་ཚོས་དྲག་གནོན་བྱས་ཡོད་མ་རེད། དེ་ལས་ཡིན་ནའི་ཕ་གིའི་ངོ་རྒོལ་དེ་ཏག་ཏག་སླེབས་ཡོད་རེད། ཁ་བྲལ་རེད་ཟེར་ཏེ་ལབ་ཐུབ་ཀྱི་ཡོད་མ་རེད། དེ་ལབ་མ་ཐུབ་ཡ་དེ་ག་རེ་རེད་ཟེར་ན། ཧོང་ཀོང་གི་ནང་ལོགས་ལ་ཡ་གཞོན་སྐྱེས་མི་རབས་ནང་ལོགས་ལ་ཡ་རྣ་བ་དག་ཟེར་ནས་མི་འདུག་ཧོང་ཀོང་དེ་རང་བཙན་བྱེད་ཀྱི་ཡིན་ཟེར་མཁན་ཡོད་རེད་པས་ཟེར་ནས་དངོས་ཡོད་གནས་ཚུལ་ལ་མི་ཡོད་རེད། རེད་དེ་ཁོང་ཚོ་ལས་ཅང་གཉིས་བྱས་ད་དེ་འདྲས་བྱས་པ་ཡིན་ན་ང་ཚོའི་འཐབ་རྩོད་དེ་ལམ་ཁ་མི་འདུག་བསམ་བྱས་ན་ནིང་ལོ་ཕྱེད་ཀ་མན་ཙམ་ཧོང་ཀོང་གི་ལས་འགུལ་ནང་ལོགས་ལ་ཨ་ནི་ཧོང་ཀོང་རང་བཙན་བྱེད་ཀྱི་ཡིན་ཟེར་ཁ་བྲལ་གྱི་རྣམ་པ་དེ་ཁྱོན་ནས་ཐོན་མེད་པ་སོང་ཙང་རྒྱ་ནག་གཞུང་གིས་ཧོང་ཀོང་གི་ལས་འགུལ་དེ་ཁ་བྲལ་རེད་ཤག་ཟེར་ལག་པ་འཆང་ས་མ་རག་པ་རེད། དེ་ལག་པ་འཆང་ས་མ་རག་དགོས་དུས་ད་མུ་མཐུད་བྱས་ཧོང་ཀོང་གཞོན་སྐྱེས་མི་རབས་ཀྱི་ལམ་ཁ་འདིའི་ཐོག་ལ་ཡང་ཕྱིན་པ་ཡིན་ན་སྔར་བཞིན་ཁོང་ཚོས་དྲག་གནོན་བྱེད་ཐུབ་ཀྱི་མ་རེད། ད་འདི་བ་ ཡིན་ནའི་ཀུན་དགའ་ལགས། ཡིན་ནའི་ཀུན་དགའ་ལགས། འདི་རེད། ད་ལྟའི་ལགས་རེད། ཁྲིམས་གཞི་འདི་གཏན་འབེབས་བྱས་ཚར་ནས་ཧོང་ཀོང་ནང་ལོགས་ལ་ཡ་གཏམ་བཤད་བྱེད་མཁན་ཡོངས་གྲགས་དེ་འདྲ་ཁ་ཤས་ད་ཐབས་ལམ་གཞན་དག་ཡོད་མ་རེད། ཧོང་ཀོང་རང་བཙན་རྩོད་ལེན་བྱེད་དགོས་རེད་འདི་བཤད་མཁན་འདུག་ཨ། བྱས་ཙང་ཁོང་ཚོས་འདི་བཤད་མཁན་ཡོད་རེད་བ། བྱས་ཙང་འདི་བཤད་མཁན་ཡོད་རེད་ད། རང་བཙན་ཟེར་ཡ་དེ་ཁ་ནས་ལབ་ཡིན་ན་ད་ཁོང་ཚོས་ག་རེ་ཟེར་ན་ཁ་བྲལ་བྱས་བྱས་དྲག་གནོན་བྱེད་ཡ་ལ་དཔེ་མི་སྲིད་བདེ་པོ་ཡོད་རེད། བྱས་ཙང་ད་ལྟའི་ཁྲིམས་འདི་ག་རེ་ཟེར་ན་དོན་ཚན་བཞི་བཞག་དགོས་ཡ་རྒྱུ་མཚན་ཅིག་ཡོད་རེད་བ། ཕྱི་ལོགས་ནས་ཐེ་ཇུས་བྱས་ན་འགྲིག་གི་མེད། འདི་བོད་ལ་བྱས་པ་དང་འདྲ་པོ་ཡོད་རེད། བོད་ལ་གནས་ཚུལ་ག་རེ་བྱུང་བ་ཡིན་ནའི་ཕྱི་རྒྱལ་དགྲར་འཛིན་སྟོབས་ཤུགས་བྱས་པ་རེད་ཟེར་གྱི་ཡོད་རེད་བ། དཔེར་ན་ལོ་ཁ་ཤས་སྔོན་ལ་ཡིན་པ། ས་ཆ་ཆུང་ཆུང་དེ་ཚོ་ལ་གཏེར་ཁའི་ཐོག་ནས་ཨ་ནི་ངོ་རྒོལ་བྱས་པའི་གནས་ཚུལ་བྱུང་བ་ཡིན་ནའི་ཕྱི་ལོགས་ནས་བཟོས་པ་རེད། ཡང་མིན་ན་ཁོ་རང་ཚོས་སྐད་ཚིག་བེད་སྤྱོད་བཏང་ཏཱ་ལའི་རུ་ཚོགས་བཟོས་པ་རེད་འདི་ལབ་ཀྱི་ཡོད་རེད་པ། བྱས་ཙང་དེ་རིང་ཧོང་ཀོང་ནང་ལོགས་ལ་ཁ་སང་ཕྱི་རྒྱལ་གྱི་ཐེ་ཇུས་ཡོད་ན་འགྲིག་གི་མ་རེད། ད་འདི་ནང་ལ་གཅིག་ག་རེ་ཡོད་རེད་ཟེར་ན་ཧོང་ཀོང་ནང་ལ་གནས་ཚུལ་ག་རེ་བྱུང་བ་ཡིན་ནའི་རྒྱལ་ཁབ་བདེ་འཇགས་དང་འབྲེལ་བའི་གནད་དོན་བྱས་ན་ཨ་ནི་ཕྱི་རྒྱལ་མི་རིགས་ཡིན་པའི་ཁྲིམས་རྩོད་པས་ཇུས་གཏོགས་བྱེད་ཆོག་མི་ཡོང་ཟེར་ཡོད་རེད་པ། དེ་གའི་གང་གི་ལོག་ཏུ་ག་རེ་ཟེར་ན། དམངས་གཙོ་དང་རང་དབང་དང་ཧོང་ཀོང་ནང་ལོགས་མིའི་སྐད་རྒྱག་ཡག་ཅིག་ཡོད་རེད་པ། འདི་ཁོང་ཚོས་མེད་པ་བཟོ་ཡག་གི་དམིགས་ཡུལ་གཞི་རྩ་གང་འདི་དེ་ཡག་སེམས་ཡོད་རེད་བསམ་གི། ད་འགྲེལ་བཤད་རྒྱབ་དུས་དཔེ་མི་སྲིད་པའི་འགྲེལ་བཤད་སྙིང་རྗེ་མོ་དང་མཁས་པ་རྒྱག་གི་རེད་པ། རེད། བུ་ཆུང་ལགས། ཆིངས་ཡིག་དོན་ཚན་17དེ་བྱས་ན་ད་ལོ་ལོ་69འཁོར་དེ་འདྲས་རེད། ཕྱི་ཟླ་5པའི་ནང་ལ་ཡ་ད་ཕྱི་ཟླ་5པའི་ཚེས་པ་23འདུག་སེ་རེད། ཆིངས་ཡིག་དོན་ཚན་17དེ་གཞི་བཟུང་བྱས་པ་ཡིན་ན་བོད་ས་གནས་སྲིད་གཞུང་ལ་ཡ་ཨ་ནི་ཅིག་གི་སོ་སོའི་སྲིད་དབང་འགྲོ་ལུགས་ཨ་ནི་ཆོས་ལུགས་ད་ག་ནང་བཞིན་དབུ་ཁྲིད་འདི་གའི་ཚང་མ་ཅིག་གནས་ཡ་གང་ལྟར་རང་སྐྱོང་ཚད་མཐོ་པོ་ཅིག་གི་ཁས་ལེན་བྱས་བྱས་འདུག་སེ་ཡོད་རེད། མང་པོས་གོ་བ་བྱེད་ཡ་ལ་ཡ་འདི་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་སྲིད་ཇུས་དེ་འདྲས་ཅིག་ཐོག་མར་བོད་ལ་ཡ་ད་ཅིག་རྒྱ་ནག་ནང་གི་ཞིང་ཆེན་གཞན་དག་སུ་གཅིག་མཉམ་པོ་མེད་པ་བོད་རང་སྐྱོང་ལྗོངས་གསུང་ཡ་གི་ད་རྒྱ་ནག་བཤད་བསྡད་ཡ་གི་ཞིང་ཆེན་འདི་དང་མཉམ་པོ་ཅིག་བཞག་ཡོད་རེད། ཡིན་དུས་ཙམ་པ་ཅིག་གི་བོད་ནང་ལ་བྱུང་བའི་གནས་ཚུལ་འདི་གའི་དེ་ད་ལོ་མང་པོའི་རིང་ག་མི་མང་ལ་འགྲེལ་བཤད་རྒྱག་རྒྱ་ནག་གི་ཅིག་གི་ཁྲིམས་ལུགས་དང་ད་ག་ནང་བཞིན་ཅིག་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་རང་དབང་དང་འདི་གའི་ཐོག་གཏོར་བཤིག་བརྡལ་བཤིག་བཏང་སྟངས་འདི་འདྲ་དེ་བཏང་གི་འདུག་ཟེར་བྱས་ཕྱོགས་གཅིག་གི་མིའི་ཨམ་ཅོག་གོ་དགོས་ཡ་འགྲོ་སྟངས་ཞེ་པོ་ཅིག་བཟོས་བྱས་བསྡད་ཀྱི་ཡོད་རེད། ཡིན་དུས་ཙམ་པ་དཔེར་ན་ད་རེས་ཧོང་ཀོང་ནང་ལ་བྱུང་བའི་གནས་ཚུལ་འདི་ཐོག་ནས་ཅིག་གི་མ་འོངས་པ་བོད་པའི་གནས་ཚུལ་རྒྱ་ནག་གི་བྱ་སྤྱོད་འདི་འདྲས་རེད། ཨོ་ད་བོད་པ་ལ་ཏན་ཏན་བྱས་ཡོད་རེད། ཧོང་ཀོང་ལ་བྱས་སོང་ཟེར་བ་འདི་ལས་སླ་པོའི་ཐོག་ནས་བཤད་ཐུབ་ད་བོད་པ་ཅིག་བོད་པའི་གནད་དོན་ཐོག་ལ་ཡ་ཡང་གོ་སྐབས་བླང་ཡག་ཅིག་ཟེར་གི་མི་འདུག་ད་ག་སོ་ར་གོ་སྐབས་ཟེར་ན་འདིའི་ཐོག་ནས་ཅིག་ད་ལྟའི་ཧོང་ཀོང་གི་གནས་ཚུལ་ཐོག་ནས་བོད་པའི་གནས་ཚུལ་འདི་དྲིལ་བསྒྲགས་ཤུགས་ཆེ་རུ་འགྲོ་ཡ་ད་འདི་འདྲའི་ཐོག་ལ་ཡ་གོ་སྐབས་ཅིག་ཡོད་ན་མེད་ན། ད་བོད་པའི་གནས་ཚུལ་དྲིལ་བསྒྲགས་ཤུགས་ཆེ་རུ་ཧོང་ཀོང་འདིའི་རྐྱེན་པས་དམིགས་སུ་བཀར་འགྲོ་གི་ཡོད་མེད་གང་ཞིག་སྟེ། བོད་ནང་གི་གནས་སྟངས་དེའི་ཐོག་འགྲེལ་བརྗོད་བྱེད་མཁན་ཧོང་ཀོང་ནང་གི་ཅིག་ལས་འགུལ་བ་རེད། ད་ག་ནང་བཞིན་ཐའེ་ཝན་ནང་ལས་འགུལ་བ་ཁོང་ཚོས་ཀྱིས་ཡང་ནས་ཡང་དུ་ཅིག་གླེང་གི་འདུག་བ། དེ་སྔ་བོད་ལ་ཅིག་ཁོང་ཚོས་འདི་འདྲ་བྱས་པས་ད་ལྟའི་ཆ་ང་ཚོས་ཅིག་ས་ཁུལ་བྱེད་ཀྱི་རེད་ཟེར། ད་བོད་ད་ལྟ་ཆིངས་ཡིག་དོན་ཚན་17དང་ད་ལྟའི་ཧོང་ཀོང་གནས་སྟངས་དེ་ཅིག་མ་འདྲ་བ་ཅིག་ག་རེ་ཞུས་པ་ཡིན་ན། ཆིངས་ཡིག་དོན་ཚན་17བཞག་པའི་སྐབས་དེ་བོད་ས་གནས་སྲིད་གཞུང་ཟེར་ཡ་དེ་རྒྱ་ནག་གཞུང་གི་མིང་བཏགས་པ་དེ་དང་ཅིག་རྒྱ་ནག་དབུས་གཞུང་གཉིས་བར་དུ་ཡིན་མ་གཏོགས་དེ་ལ་ལྷག་ག་གལ་དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་འགན་སྲུང་དེ་ཡོད་མ་རེད། ཧོང་ཀོང་1984ནས་བྱས་ཅིག་དབྱིན་ཇི་ལུང་པ་དང་རྒྱ་ནག་གཞུང་བར་ཅིག་བཀའ་མོལ་གནང་ཚར་བའི་རྗེས་རྗེས་མ་ཐག་ཧོང་ཀོང་གནས་སྟངས་ཐག་བཅད་དེ་རྒྱལ་སྤྱིའི་ཁྲིམས་གཞི་བཟུང་རང་བྱས་ཅིག་ཐག་བཅད་པའི་དངོས་གནས་བྱས་པའི་བོད་དེ་ལ་ཤུགས་ཆེ་ཅིག་འགན་སྲུང་བྱེད་དགོས་ཡ་ཅིག་ཆགས་འདུག་དེ་ཡིན་དུས་ད་ལྟའི་ཆ་ལ་ད་རྒྱ་ནག་གཞུང་གིས་གལ་ཏེ་ཡག་པོ་མ་གནང་བ་ཡིན་ན། བོད་ཀྱི་གནས་སྟངས་ནང་བཞིན་རྒྱ་ནག་གཞུང་གིས་ཧོང་ཀོང་ལ་ངའི་བསམ་པ་ལ་བྱེད་ཐུབ་ཀྱི་མ་རེད་བསམ། གང་ཞུས་ན་ད་ལྟ་ང་ཚོས་བཀའ་མོལ་གནང་བསྡད་པ་ཨ་མི་རི་ཀའི་གཞུང་གི་དགོངས་པ་བཞེས་ཕྱོགས་དེ་གཅིག་བྱས་ན་ཕྱོགས་གཅིག་ནས་ལྟ་བའི་ཐོག་ལ་རེད། ཕྱོགས་གཞན་གཅིག་ནས་གཅིག་རྒྱལ་སྤྱིའི་ཁྲིམས་ཀྱིས་ཨ་མི་རི་ཀའི་ད་ག་རང་དེ་ན་འགྲེལ་བརྗོད་གནང་འདུག་བ། རྒྱལ་སྤྱིའི་གི་ཁྲིམས་དང་ལྡན་པའི་ཅིག་རེད། དེ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་ལྟ་བུ། དབྱིན་ཇི་གཞུང་ལྟ་བུ། གང་ལྟར་ད་ལྟ་ང་དབྱིན་ཇི་གཞུང་ལ་འདིའི་ཐོག་ལ་ཅིག་བཀའ་མོལ་གནང་དགོས་ཀྱི་ཡོད་རེད་ཟེར་མཁན་དེ་སྐད་འབོད་ཤུགས་ཆེར་འགྲོ་གི་རེད། ཡིན་དུས་དེ་ཚོའི་ཐོག་ནས་ཕལ་ཆེར་རྒྱ་ནག་གཞུང་རང་ལ་ཅིག་ད་ཕྱོགས་གཅིག་ནས་ད་ཆབ་སྲིད་ཀྱི་ཁོ་ཚོ་གྱོང་རག་ནས་རག་བསམ་མཁན་དེ་འདྲའི་ཅིག་ཡོད་སྲིད་ཀྱི་རེད་དེ། རྒྱ་ནག་གཞུང་ལ་ཅིག་ཁག་པོ་བཟོ་ཡག་གི་གཞི་ཅིག་རེད་བསམ། སྐུ་ངོ་ལགས། ད་ལྟ་ཉེ་བའི་ཆར་ལ་ཡ་ད་ང་ཚོ་རྒྱ་ཡིག་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ཅིག་རྒྱ་ནག་ཐོག་ལ་ཡ་དཔྱད་གཏམ་སྤེལ་བསྡད་མཁན་སྐད་ཡིག་ད་དབྱིན་ཇི་ལྟ་བུའི་ནང་ལ་ཡིན་པ་ཡིན་ན། ཅིག་གི་ལུང་པ་མང་པོ་ཅིག་གིས་རྒྱ་ནག་ལ་ཡ་ཅིག་རྒྱ་ནག་གི་གཙོ་བོ་དེ་ད་ཏོག་དབྱིབས་ནད་དུག་གི་གནད་དོན་འདིའི་ཐོག་ལ་ཡ་ཨ་ནི་གསང་རྒྱ་བྱས་པའི་གནས་ཚུལ་འདིའི་ཐོག་ལ་ཡ་རྒྱ་ནག་ལ་མ་དགའ་བྱས་ཅིག་ད་ག་ནང་བཞིན་འདིའི་བར་ལ་ཡ་རྒྱ་ནག་གི་ལྷོ་རྒྱ་ནག་རྒྱ་མཚོ་དང་ཤར་རྒྱ་ནག་རྒྱ་མཚོའི་ནང་ལོགས་ལ་ཡ་ཨ་ནི་རྒྱ་སྐྱེད་བྱེད་ཡ་དེ་འདྲའི་གི་བསམ་བློ་མང་པོ་ཅིག་གི་ཐོག་ནས་ཧོབ་ཁ་ལ་འདུག་སེ་དུས་རྒྱ་ནག་ཐོག་ལ་ཚུར་ཅིག་གི་སྲིད་ཇུས་དམ་རུ་བྱེད་ཡ་དང་གདོང་ལེན་བྱས་ཏེ་ཤུགས་ཆེ་རུ་ཕྱིན་པའི་རྣམ་པ་རེ་ཅིག་གི་ཡོང་གི་འདུག་ཡིན་དུས་ཙམ་པ་ཅིག་གི་ངོ་ཐོག་རང་ཕྱི་ལོགས་ནས་ཅིག་ག་རེ་ཟེར་ད་རྒྱ་ནག་ལ་ཤུགས་ཆེན་པོ་བརྟེན་བསྡད་མཁན་གྱི་རྒྱལ་ཁབ་དེ་ཚོ་ཡིན་པ་ཡིན་ནའི་རྒྱ་ནག་ལ་ཚུར་གདོང་ལེན་ཅིག་བྱེད་ཡ་ལ་ཡ་རུག་རུག་ཅིག་བྱེད་ཀྱི་ཡོད་པའི། ཨ་མི་རི་ཀའི་འགོ་ཁྲིད་པའི་འོག་ལ་ཡ་རུག་རུག་ཅིག་བྱེད་ཀྱི་ཡོད་པའི་རྣམ་པ་དེ་ཤུགས་ཆེ་ལོས་ཡོང་གི་འདུག་ཅིག་རྒྱ་མིའི་སྤྱི་ཚོགས་ནང་ལ་ཡ་ག་རེ་བཤད་ཀྱི་འདུག་རྒྱ་རིགས་ཀྱི་སྤྱི་ཚོགས་ནང་ལ་ད་དེང་སང་We Media ཟེར་དེ་ཞེ་པོ་དར་གྱི་ཡོད་རེད་པ། ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་འདི་དོ་སྣང་རེ་བྱས་བྱས་གང་ལྟར་གཏིང་ཟབ་ལོས་ག་ཚོད་ཤེས་ཀྱི་ཡོད་ན། གཞི་རྩའི་ད་གང་ལྟར་ཁོང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་རེས་ཏོག་དབྱིབས་འདིའི་ཐོག་ནས་ལུང་པ་རྒྱལ་ཁབ་180་ལྷག་ཙམ་ནང་ལ་ཡ་ད་མི་ཤི་སྐྱོན་ཆག་ལ་སོགས་པའི་དཀའ་ངལ་ཆེན་པོ་བྱུང་ཙང་ཏན་ཏན་རེད། རྒྱ་ནག་ལ་ཡ་རྣམ་འགྱུར་དེ་བསྟན་ཡོད་རེད། རྣམ་འགྱུར་བསྟན་ཡོད་རེད། ད་འདིའི་རྣམ་འགྱུར་བསྟན་པ་འདི་ག་ཚོད་བར་དུ་བསྡད་ཀྱི་རེད། ཏོག་དབྱིབས་འཇམ་པ་ཡིན་ན་རྣམ་འགྱུར་དེ་མུ་མཐུད་བསྡད་ཀྱི་རེད་མ་རེད་ཟེར་ཏེ་ང་ཚོ་སུ་གཅིག་གིས་བཤད་ཐུབ་ཀྱི་མ་རེད། དཔེར་ན་ཁ་སང་ཐོག་མའི་འགོ་སྟོད་དུ་བ་ལ་ཡ་ཏོག་དབྱིབས་ཀྱི་དཀའ་ངལ་ཆེན་པོ་བྱུང་བའི་སྐབས་ལ་ཝུ་ཧན་ནང་གི་རྒྱ་མོ་རེ་གཉིས་ཟིག་གིས་ག་རེ་ཤིན་ཅང་རང་བཙན་ལ་རྒྱབ་སྐྱོར་ཡོད། བོད་རང་བཙན་ལ་རྒྱབ་སྐྱོར་ཡོད། ཧོང་ཀོང་རང་བཙན་ལ་རྒྱབ་སྐྱོར་ཡོད་ཟེར་དུས་ང་ཚོ་བོད་པ་ཁ་ཤས་ནང་ནས་ཞེ་པོ་ཞིག་དགའ་སྣང་རེ་བྱས་བྱས་འདི་རྦད་དེ་ཟུར་དུ་བཏོན་བྱས་ཁྱབ་བསྒྲགས་འདི་བྱས་སོང་ང་། དེ་ཚོའི་གྲས་དེ་ནི་ཡག་པོ་རེད། ག་རེ་བྱས་ནས་སོ་སོའི་འདོད་པ་རེད་དེ། འདི་གས་དེ་ག་རེ་ཟེར་ན། ད་ལྟའི་རྒྱ་མོ་དེས་བཤད་པའི་བཟོ་འདྲ་དེ་ཚོ་རླུང་ལངས་པའི་སྐབས་ཀྱི་སྐད་ཆ་རེད། ཏོག་དབྱིབས་འཇམ་སོང་ན་འཇམ་ཚར་མ་གཏོགས་ག་གས་དེ་ཡོད་མ་རེད། ད་ད་ལྟ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་ཏོག་དབྱིབས་མ་ཡིན་པའི་རྒྱ་ནག་གི་དཔལ་འབྱོར་གྱི་རྐྱེན་པས་ད་གཟབ་གཟབ་ཅིག་མ་བྱས་པ་ཡིན་ན། དེའི་རྐྱེན་བྱས་བྱས་ལུང་པ་སོ་སོའི་ནང་ལོགས་ལ་ཡ་བདེ་འཇགས་ཀྱི་ཐོག་ལ་ཡ་གནོད་སྐྱོན་ཆེན་པོ་འདུག་ཟེར་བྱས། ད་འདི་ཨ་མི་རི་ཀ། ཨོ་སི་ཀྲེ་ལི་ཡ། ད་ཨོ་སི་ཀྲེ་ལི་ཡ་ད་དངོས་གནས་བྱས་ན་ཞེ་པོ་སྟོན་དགོས་མཁན་ཅིག་རེད་པ། དེ་ཚོའི་གྲས་ཀྱིས་ད་གཞི་ནས་གཟབ་གཟབ་བྱེད་དགོས་ཀྱི་འདུག་ཟེར་ཡོང་བྱས། ད་དཔེར་ན་ཁུང་ཙི་བསྟི་གནས་ཁང་སྒོ་རྒྱག་ཡ་དེ་དེ་འདྲས་ལ་ཡ་ཐུག་གི་ཡོད་རེད་པ། ད་ད་རེས་ཏོག་དབྱིབས་གནས་ཚུལ་ཅིག་བརྒྱབ་ཡོང་དུས་རྣམ་འགྱུར་བསྟན་པ་དེ་དང་འདིའི་རྣམ་འགྱུར་འདི་ཡོད་པ་འདི་ཕྱི་ལོགས་རྒྱ་རིགས་སྤྱི་ཚོགས་རེད། བོད་པའི་སྤྱི་ཚོགས་ནང་ནས་འདི་ཤེས་མཁན་འདུག་ཡིན་ནའི་ལས་འདི་ག་རེ་ཟེར་ན། ག་འདྲས་ཆགས་ཀྱི་ཡོད་རེད། ད་ལྷག་པར་དུ་ཏོག་དབྱིབས་ད་ལྟ་མཇུག་སྒྲིལ་རྒྱུ་རེད། ཏོག་དབྱིབས་མཇུག་སྒྲིལ་བའི་རྗེས་ཀྱི་རྒྱལ་སྤྱིའི་ཆབ་སྲིད་ཀྱི་སྒྲོམ་གཞི་འདི་ད་ལྟ་སུ་གཅིག་གིས་ཚོད་དཔག་ཐིག་གི་ཡོད་མ་རེད། ག་འདྲས་ཅིག་འགྲོ་མ་འགྲོ་དེ། ལགས། དུས་ཚོད་ཞེ་དྲག་མེད། བུ་ཆུང་ལགས། ད་ལྟ་གོ་སྐབས་འདི་ཟིན་བྱས་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་པེ་རི་སྐོཊ། ཁོ་རང་ད་ལྟ་པེན་སིལ་ཝེ་ནི་ཡ་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་རེད། ཁོ་རང་གིས་ད་ལྟ་མི་ཁྲིམས་འཆར་ཅིག་བསྣམས་ཕེབས། ཕྱི་སྲིད་ལས་དོན་གྲོས་ཚོགས་ཕྱི་སྲིད་ལས་དོན་ཚོགས་ཆུང་ནང་ལ་ཡ་གྲོས་འཆར་ཞིག་ཏུ་བསྣམས་ཕེབས་ཤག་འདི་ཨ་ནི་བོད་རང་སྐྱོང་ལྗོངས་འདི་རྒྱ་ནག་གི་ཆ་ཤས་མ་ཡིན་པ། ཨ་ནི་རང་བཙན་ཅིག་ཡིན་པ་ཅིག་ལ་ཡ་ཨ་ནི་སྲིད་འཛིན་གྱིས་ཐུགས་ཐག་བཅད་ཡ་སྐུ་དབང་སྤྲད་དགོས་རེད་ཟེར། ད་འདི་གྲོས་འཆར་ཙམ་རེད། བུ་ཆུང་ལགས་འདི་སྤྱི་ཚོགས་ད་མཁྱེན་གྱི་རེད། བོད་རང་སྐྱོང་ལྗོངས་ཟེར་ཡ་གི་ཚིག་འདི་དངོས་སུ་བེད་སྤྱོད་གནང་ཡོང་དུས་ཙམ་པ་སྤྱི་ཚོགས་ནང་ལོགས་འདིའི་ཐོག་ལ་སེམས་འཚབ་འདུག་རིགས་གཅིག་གིས་འདི་ཐུགས་རྗེ་ཆེ་ཞུ་མཁན་ཡོད་རེད། ད་རྒྱ་གར་གྱི་གསར་འགྱུར་འདི་ཚོའི་ནང་ལ་ཤུགས་ཆེན་པོ་ཞིག་བཤད་ཀྱི་འདུག་བུ་ཆུང་ལགས། གྲོས་འཆར་འདིའི་ངོ་གདོང་ག་རེ་རེད། ད་ལྟ་ཁྲིམས་འཆར་འདི་གྲོས་ཚོགས་འཐུས་མི་ཁོང་གིས་ངོ་སྤྲོད་གནང་བའི་སྐབས་དེ་བ་ལ་ང་ཚོས་ཀྱི་ཁོ་རང་ལ་འབྲེལ་བ་ཞུས་བྱས་བཀའ་མོལ་ཞུས་བྱུང་བ་ཡིན་པས་ན། ད་ལྟ་ཁོ་རང་གི་ཁྲིམས་འཆར་འདི་གི་ནང་དོན་ཡིག་ཆ་ཆ་ཚང་དེ་བཏོན་མེད་དུས་ང་ཚོས་དེའི་ཐོག་ལ་ཅིག་ལངས་ཕྱོགས་དང་ཅིག་དེའི་ཐོག་ལ་གནས་སྟངས་ག་རེ་ཡིན་པའི་ད་ལྟ་འགྲེལ་བརྗོད་བྱས་ཏེ་ང་ཚོའི་ལས་ཁུངས་ངོས་ནས་ད་ལྟ་བྱེད་ཀྱི་མེད། ལགས། སྐུ་ངོ་ལགས་འདི་གསན་པའི་སྐབས་ལ་ག་རེ་དགོངས་ཚུལ་བྱུང་ཡོད་ན། དེ་དུས་ཟླ་བ་གསར་འགྱུར་ནང་ལ་འདི་ཐོན། འདི་ཐོན་ནས་ངས་འདི་རེད། ད་མི་གྲོས་ཚོགས་འཐུས་མི་འདི་ག་རེ་བྱས་ནས་འདི་གསུངས་པ་ཡིན། རྒྱབ་ལྗོངས་ག་འདྲས་ཡིན། ཁོ་རང་མི་ག་འདྲས་ཡིན། འདི་ང་ཚོས་ནི་ངས་ཀྱི་ཚོད་དཔག་བྱེད་ཀྱི་མ་རེད་པ། ཡིན་ནའི་བོད་པའི་དོན་དག་གསུངས་པ་འདི་ཡག་པོ་རེད། རེད་དེ་ལས་ད་འདི་བོད་པ་གཅིག་ངོས་ནས་བལྟས་པ་ཡིན་ན་ང་ཡིན་ན་འདི་བལྟས་ཅིག་ཡང་ཧང་སང་སང་རེ་བྱུང་སོང་། ང་རང་སྒེར་གྱི་ལྟ་སྟངས་ལ། ག་རེ་རེད་ཟེར་ན་འདི་ཟེར་དུས་ད་ལྟ་བོད་འདི་དུམ་བུ་ལྔ་ལ་བགོ་བཤའ་བརྒྱབ་བྱས་འཛིན་སྐྱོང་བྱེད་ཀྱི་ཡོད་རེད་པ་རྒྱ་མིས། ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ནང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། མིང་དོན་མཚུངས་པའི་རང་སྐྱོང་གི་ས་ཆའི་ཁྱབ་ཚད་འདི་ཨ་ནི་བོད་རང་སྐྱོང་ལྗོངས་དང་། དེ་མིན་གྱི་སི་ཁྲོན་ཞིང་ཆེན་ཀན་སུའུ་ཡུན་ནན་ནང་ལོགས་ཀྱི་བོད་རིགས་ཡོངས་རྫོགས་ཚང་མ་ལ་ཡ་ཁྱབ་ཀྱི་ཡོད་ཟེར་བ་དེ་ཞེ་པོ་ཅིག་གི་ནུས་པ་ཆེན་པོ་རེད། ད་ད་ལྟའི་འདི་བོད་རང་སྐྱོང་ལྗོངས་ཟེར་དུས་ཁོ་རང་གི་གསུང་མེད་དེ་ངས་སྡུག་ཅག་དང་ཡག་པོ་སྐད་ཆ་བཤད་ཀྱི་ཡོད་མ་རེད་པ། དེ་གསུངས་པ་དེ་གལ་སྲིད་ལག་ལེན་འཁྱོལ་བ་ཡིན་ན་ཨ་ནི་བོད་ཕྱེད་ཀ་རང་བཙན་ཡིན། བོད་ཕྱེད་ཀ་བདག་པོ་མེད་པ་བཟོ་འདྲ་ཆགས་ཀྱི་ཡོད་རེད། དེ་དབུ་མའི་ལམ་གྱི་སྲིད་བྱུས་དང་འགལ་བསྡད་ཀྱི་ཡོད་རེད། གང་ལྟར་ད་ཡང་ད་ངས་འདི་གསལ་བཤད་ཞུ་ན་ཡོང་མ་རེད། ད་ང་ཚོས་ད་ལྟ་འགོ་བརྗོད་མ་ཞིག་མཐོང་ཡོད་མ་རེད་པ། དེ་ཡིན་དུས་ཡིན་པ་ཡིན་ན་ང་ཚོས་ཁོང་ཚོར་དོན་དག་ད་ག་རང་ཞུས་ཡོད། བོད་པས་ཀྱི་བོད་བརྩི་སྟངས་དེ་འདི་གཅིག་པོ་མ་རེད་ད་ཞེས་དེ་ང་ཚོ་ཁོང་ཚོར་ཞུས་བྱས་དེ་བྱས། དེ་ལས་རིམ་དེ་གསན་མཁན་དང་གཟིགས་མཁན་རྣམ་པ་ཚོ་མཁྱེན་དགོས་ཡ་དེ་སྤྱིར་བཏང་མི་ཨ་མི་རི་ཀའི་ནང་ལ་ཡ་དེ་སྔ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་བོད་དེ་ཨ་ནི་བཙན་དབང་གི་ཐོག་ནས་དབང་བསྒྱུར་བྱས་པའི་རྒྱལ་ཁབ་ཡིན་པ་ལ་ཨ་ནི་གྲོས་འཆར་དེ་འདྲ་བསྣམས་ཕེབས་ཡོད་རེད། གྲོས་ཆོད་གཏན་འབེབས་གནང་ཡོད་རེད། ཡིན་པ་ཡིན་ནའི་ད་འདི་ད་ལྟ་གྲོས་འཆར་གྱི་ངོ་བོ་ཙམ་ལ་ཡ་གནས་བསྡད་པ་མ་གཏོགས་ག་དུས་འདིའི་ཐོག་ལ་བགྲོ་གླེང་གནང་གི་ཡོད་པ་དང་ག་དུས་གྲོས་ཆོད་གཏན་འབེབས་གནང་གི་ཡོད་པ་དང་འདི་འདྲའི་གསལ་ཁ་ག་གེ་ཡོད་མ་རེད། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་བུ་ཆུང་ཚེ་རིང་ལགས་དང་ཨ་ནི་ནིའུ་ཇར་སི་ནས་བོད་གནས་ཉམས་ཞིབ་པ། བོད་རྒྱའི་གནད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས། ནམ་རྒྱུན་ནང་བཞིན་བྱས་རྣམ་པ་ལྷན་རྒྱས་གཉིས་ཀ་ང་ཚོའི་ལས་རིམ་དེ་ཆེད་དུ་ཕེབས་པ་ངས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། གོ་སྐབས་གནང་བར་ཐུགས་རྗེ་ཆེ།